2016གི་ཟླ་11ཚེས་23གི་ཉི་མ་ནས་རྒྱ་ནག་གཞུང་གི་ངོས་ནས་ཁྲིམས་ཐག་བཅད་དེ། བོད་རང་དབང་དགོས། རྒྱ་དམར་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཤོག། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ཟླ་བ་9པའི་ཚེས་30ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་དང་ནང་དུ་བཙན་དབང་འོག་ཏུ་ཡོད་པའི་ཆོས་དད་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་དང་གསུང་བཤད་གནང་བྱུང་། འདི་གཙོ་བོ་དེ་ཡིན་ན་ད་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་ན་ཡོད་པའི་བོད་དང་ཨ་ནི་ཝུ་གུར། ཧོང་ཀོང་། ཨ་ནི་ཧྥ་ལུང་ཀོང་ལ་སོགས་པའི་འབྲེལ་ཡོད་མི་སྣ་གི་གསུང་བཤད་དང་ཨ་ནི་ཁོ་ཚོ་གི་ཅིག་མི་ཚེ་གི་མྱོང་བ་དེ་འདྲའི་ཅིག་བགྲོ་གླེང་གནང་སོང་། ད་དེ་རིང་གི་གོ་སྐབས་འདི་བརྟེན་ནས་ད་ཐེངས་ཀྱི་ཚོགས་འདུ་འདིའི་ནང་དངོས་སུ་ཞུགས་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་དང་ད་ག་ནང་བཞིན་གྱི་བོད་དོན་ལས་འགུལ་བ་འཆི་མེད་ལགས་རྣམ་པ་གཉིས་ཀ་གདན་འདྲེན་བྱས་ནས་ད་ངས་ཨ་མི་རི་ཀ་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་མདུན་དུ་དེ་རིང་བཅར་འདྲི་བྱེད་ཀྱི་ཡོད། ད་ལྟ་ང་ཚོའི་ཚོགས་འདུ་འདི་ཡིན་ན་གྲོས་ཚོགས་ཚོགས་ཁང་གི་བར་གྱི་འོག་ཏུ་བ་ན་དེ་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོ་ཅིག་ག་དེ་ནས་ཚོགས་འདུ་ཚོགས་པ་རེད། ཨ་ནི་རྣམ་པ་གཉིས་ཀ་དེ་རིང་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཨ་ནི་ཐོག་མར་རྣམ་རྒྱལ་ཁྱེད་རང་ཡིན་ན་ད་བོད་ནང་ནས་ངོ་རྒོལ་བྱས་ནས་ཆབ་སྲིད་བཙོན་པ་ཆགས་པ་རེད། དེ་བཞིན་ནི་ད་ཅིག་གནས་སྟངས་དེ་དྲིལ་བསྒྲགས་བྱེད་ཀྱང་ཡོད་རེད་པ། དེ་འདྲ་ལ་ཐེངས་ཁ་ཤས་ཅིག་ཕྱིན་ཡོད་རེད་པ། རེད་རེད། ད་ད་ཐེངས་ཡིན་ན་ཨ་རི་ཡོང་བ་དེ་ཁྱེད་རང་ཐེངས་དང་པོ་རེད། ཨ་རི་ཡོང་བའི་ད་ཐེངས་ཀྱི་ཚོགས་འདུ་འདིའི་ནང་ཞུགས་ནས་ཁྱེད་རང་གཏམ་བཤད་བྱེད་ཡ་གོ་སྐབས་གནང་བ་འདི་ལ་ཁྱེད་རང་ཅིག་ཚོར་བ་འདྲ་མོ་ག་འདྲ་བྱུང་སོང་། ད་ཚོར་བ་ཟེར་ན་ཆི་ཟིག་དགོས་རུང་། ད་དགའ་བ་ཟེར་ན་མི་ཤེས་གི། ད་གཙོ་བོ་ཡིན་ཚིག་གི་སེམས་སྐྱོ་གི། རྒྱུ་མཚན་ག་རེ་ཟེར་ན་ང་ཚོ་བོད་ནང་གི་ཞིག་གི་གཉའ་གནོན་དང་དྲག་གནོན་ཞིག་གི་ཉིན་རེ་བཞག་གི་ཡིན་ཚིག་གི། ད་རྒྱ་ནག་གི་མངའ་འོག་ཏུ་ཞིག་གི་ད་བོད་གི་ཞིག་གི་མྱོང་དང་མྱོང་བཞིན་པ་རེད། ཆོལ་ཁ་གསུམ་པོ། ཡིན་ན་ཡང་ད་སོ་སོ་ད་ཆབ་སྲིད་བཙོན་ཟུར་ཡིན་པའི་ཆ་ནས་ཕྱི་ལོགས་ཐོན་ཡོད་པའི་ཆ་ནས་ད་བོད་སྟོང་ཕྲག་མང་པོ་བཙོན་ཁང་ནང་ད་ལྟ་ཡོད་རེད། ཡིན་ཡོད་རེད། ཡོད་དེ་ཡིན་ཚིག་གི་ང་དེ་ཚོ་ཚབ་བྱས་ནས་ད་ང་རང་གི་མྱོང་ཚོར་དང་ང་རང་གི་ཤེས་ཚོད་ག་ལ་གང་ཙམ་གི་ཞིག་བཤད་གི་ཡོད་ཟེར་རྒྱུ་དེ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་འཆི་མེད་ལགས་ཁྱེད་རང་ཚོ་ཡིན་ན་ཅིག་ད་ཕན་ནོ་བགྲོ་གླེང་གི་ཚོགས་འདུ་དེའི་ནང་གཙོ་བོ་དེ་ན་རྒྱ་ནག་གུང་ཁྲན་ཏང་གི་ཅིག་རྩ་ཁྲིམས་དང་སྒྲིག་གཞི་འོག་དང་ཡོངས་ལ་བོད་ཆོས་དད་རང་དབང་དང་ད་ག་ནང་བཞིན་གྱི་ལག་ལེན་དང་ག་རེ་བསྟར་དགོས་དེ་འདྲའི་སྐོར་ལ་གསུངས་སོང་། ཨ་ནི་འཆི་མེད་ལགས་ཀྱིས་ད་གཙོ་བོ་དེ་ག་རེ་གསུངས་པ་ཡིན་པས། ཐོག་མ་དེ་ལ་ཡ་ང་རང་ཚོ་བོད་ནང་ལ་ཡ་རྒྱ་ནག་གུང་ཁྲན་ཏང་གི་ད་རྩ་ཁྲིམས་ཀྱི་ཐོག་ནས་དང་སྒྲིག་གཞི་གི་ཐོག་ནས་ང་ཚོ་ལ་ཡ་ཞུ་ཅིག་ཆོས་ལུགས་ཀྱི་རང་དབང་ཡོད་པ་དེ་སྟོན་གྱི་ཡོད་རེད་པ། ཡིན་ན་ཡང་དོན་དངོས་གནས་ཚུལ་ལ་ཡ་དེ་འདྲ་མེད་པ་དེ་ང་ཚོ་གིས་ཞིབ་ཚགས་པོ་བྱས་ནས་ལྟ་ཡ་ཅིག་དང་ཆབས་ཅིག་ཨ་ནི་མཚམས་མཚམས་ཁྲིམས་གཅིག་ཡོད་རེད་པ། ཁྲིམས་གཅིག་དེ་ཡང་རྒྱ་མི་གཅིག་ལ་དང་ཨ་ནི་བོད་པ་གཅིག་ལ་ཡང་གཅིག་གི་དངོས་གནས་ཚུལ་ལ་འགྲོ་སྟངས་ཅིག་ཡོད་རེད་པ། འདི་ཡང་རྦད་ལོགས་ཀ་ཡིན་པ་འདི་ཡང་དཔེ་བསྟན་ཡ་གི་གོ་སྐབས་ཅིག་རག་སོང་། ཨ་ནི་ད་ལྟ་ད་ཞི་ཅིན་ཕིང་དམིགས་བསལ་གྱི་འོག་ལ་ཡ་ཁྲིམས་དེ་ཚོ་ད་ཞེ་པོ་ཅིག་མཁྲེགས་པོ་ཆགས་ཡོད་རེད་པ། འདི་མཁྲེགས་པོ་ཆགས་པ་དེ་ཡིག་ཐོག་ནང་ལ་ཡ་མཚམས་མཚམས་གཅིག་པ་རང་ཡིག་ཆ་དེ་ཚོ་གཅིག་པ་བསྡད་ཡོད་རེད། ཡིན་ན་ཡང་དངོས་གནས་ཚུལ་ལ་ཡང་འགྱུར་བ་ཞེ་པོ་ཅིག་ཐེབས་ཡོད་ཙང་འདི་གི་སྐོར་ལ་ཡ་ང་ཚོ་གསལ་བཤད་བྱེད་གོ་སྐབས་རག་པ་དང་ཆབས་ཅིག་ཨ་ནི་བོད་ནང་ལ་བོད་མི་ཚོ་གི་དཀའ་ལས་ག་ཚོད་རྒྱག་གི་ཡོད་དང་འདིའི་སྐོར་ལ་ཡ་བཤད་ཡ་གི་གོ་སྐབས་ཅིག་རག་སོང་། ཡག་པོ་བྱུང་སོང་། རེད། ད་ལྟ་འཆི་མེད་ལགས་ཀྱིས་གསུངས་པ་ནང་བཞིན་བོད་ནང་ལ་དཀའ་ལས་ག་རེ་རྒྱག་གི་ཡོད་མ་ད་དེ་ཁྱེད་རང་གིས་དངོས་སུ་མྱོང་ཡོད་པ་རེད། ཨ་ནི་རྒྱ་ནག་གི་ཁྲིམས་འདྲ་གང་ལ་གང་འཚམ་སྒྲིག་གཞི་ཡོད་པ་ལྟར་ན་ལག་ལེན་གྱི་ང་ཡོང་དུས་གང་ལ་བོད་ར་རྒྱ་མི་རིགས་ར་བོད་མི་རིགས་ཀྱི་གང་ཅིག་རྣམ་པ་མ་འདྲ་བ་དང་ཡང་ངོ་བོ་མ་འདྲ་བ་ཞིག་གི་ལག་བསྟར་བྱེད་ཀྱི་འདུག་ཁྱེད་རང་གིས་ད་ཅི་གསུངས་སོང་བ། ཨ་ནི་དེ་བོད་ནང་ན་དེ་གི་དཀའ་ངལ་ག་འདྲ་ཡོང་གི་ཡོད་རེད། ད་རེད། རྒྱ་ནག་གཞུང་གི་ཡིན་ཚིག་གི་རྩ་ཁྲིམས་གི་ནང་ཡིན་ན་ད་ཆི་ཟིག་གོ་ནོར་གོ་ཆེ་གི་གྲངས་ཉུང་མི་རིགས་དེ་འདྲ་མཉམ་ཡིན་ཟེར་གི་ཡོད། ཡིན་ན་ཡང་རྒྱ་ནག་གི་ལག་བསྟར་ཧ་འོང་དུས་ཞིག་གི་གྲངས་ཉུང་མི་རིགས་འདྲ་མཉམ་མ་རེད། ང་ཚོ་བོད་པ་དེ་ལྷག་ད་དམིགས་བསལ་གི་ཡིན་ཚིག་གི་ད་ཆི་ཟིག་གོ་ནོར་མི་གི་ཐོབ་ཐང་མེད་པ་དང་ཆོས་དད་རང་དབང་མེད་པ་དང་ཁོར་ཡུག་ཡིན་ན་རེད། ཨ་ནི་ད་སྒེར་ཚུགས་སློབ་གྲྭ་དང་དེ་མི་ཚད་ཀི་དགོན་པ་གཙོ་བོ་དེ་གི་དེ་ཚོ་ཡིན་ཚིག་གི་རྒྱ་ནག་གཞུང་གི་རང་མེད་པར་བཟོ་རྒྱུ་གི་འཆར་གཞི་གཙོ་བོ་དམིགས་ཡུལ་གཙོ་བོ་དེ་རེད་བ། དེ་མི་ཚད་ཀི་ད་དགོན་པ་ནང་ཡིན་ན་གྲྭ་བ་ཆུང་ཆུང་ཡིན་ན་ར་ཚང་མ་མེད་པར་གི་ཡིན་ཚིག་གི་ད་བཅའ་སྡོད་སློབ་གྲྭའི་ནང་བསྐྱལ་རྒྱུ་གཙོ་བོ་དེ་རེད། ད་ལྟ་ཉེ་ལམ་ཡིན་ན་2024གི་ཟླ་བ་7པའི་ནང་ནས་ནི་རྒྱ་ནག་གི་ད་ཆི་ཟིག་གོ་ནོར་གོ་ཁོར་སྲུང་གི་ལག་བསྟར་ཧམ་ནི་ད་ཀིརྟི་དགོན་པའི་ནང་གི་གྲྭ་བ་1000ཟིན་ཚིག་གི་རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭ་ནང་ང་ཡིན་ཚིག་གི་བསྐྱལ་བཞག་རེད། དེ་ཆ་རྐྱེན་འདྲ་འདྲ་ཟེར་ན་ཁོ་ཚོ་ལ་ག་རེ་འཇིགས་སྐུལ་གི་འདུག་ཟེར་ན་ད། ལས་བྱེད་ཀྱི་ནང་གི་ཡིན་ན་དེ་ཚོ་མེད་པར་ལས་བྱེད་ཀྱི་ནང་ནས་འཕེན་པ་དང་དེ་ནས་རྩ་རིན་དང་ཨ་ནི་ད་ལམ་ཕྱག་གི་རིན་པ་དང་སྨན་རིན་ཚང་མ་མེད་པར་བཟོ་རྒྱུ། གལ་སྲིད་ཡང་མ་མངགས་ཡིན་ན་ཁོ་ཚོ་ཁྱིམ་བདག་དེ་ཚོ་ལ་ཁྲིམས་ཐག་བཅད་ཡ་གི། དེ་མི་ཚད་གི་དགོན་པའི་ཁུར་གི་ཡིན་ཚིག་གི་སི་ཀོན་དཔེ་གི་ད་ཨ་ཁུ་ཆ་ཡོད་ནོ་ར་ཡིན་ཚིག་གི་ ཁྲིམས་ཁང་ནང་བསྡུ་རྒྱུ་གི་འཇིགས་སྐུལ་ནི་ད་ར་དེ་བྱེད་གི་འདུག་ད་གྲོང་བར་ནས་རིག་ན་རེད། དགོན་པའི་བར་ནས་རིག་ན་རེད། བཟུང་འཇོག་གི་འདུག་དེ་མི་ཚད་གི་གཅར་རྡུང་ཡེ་དེ་མི་ཡག་གི་ཞེ་གི་དཀའ་མོ་རེད། དེ་མི་ཚད་གི་སྒེར་ཚུགས་སློབ་གྲྭ་ཟེར་ན་ར་ཞེ་གི་སྒེར་ཚུགས་སློབ་གྲྭའི་ནང་ན་རྒྱ་ནག་གཞུང་ཡིན་ཚུལ་གི་རྟག་པར་ཡོང་ནི་ད་ར་མྱི་ཡོང་ནི་ད་ནོག་བཤེར་ཡེ་ནི་ད་ར་ད་ང་ཚོ་ཕྲེང་ང་ཡོད་ནོ་དང་འཁོར་ལོ་ཡོད་ན་རེད། དེ་མི་ཚད་གི་ད་རྒྱལ་རིན་པོ་ཆེ་ཀིརྟི་རིན་པོ་ཆེ་ད་སྤྱིར་གི་ཡིན་ཚུལ་གི་ཆོས་ཕྱོགས་གི་དཔེ་ཆ་ཚོ་ཡོད་དོ་དོ་ལ་ནི་འཛིན་ན་མི་ཆོག་གི། ཉར་ན་མི་ཆོག་གི། དེ་མོ་གི་ཞེ་གི་དམ་པོ་ཟིག་ཆ་གི་ནི་ན་ཆོས་སྤེལ་གི་ཡོད་གི། ཡིན་གཅིག་མིན་གཉིས་གི་ཡིན་ཚུལ་གི་ཁོ་ཚོ་ཡིན་ན་རྒྱ་ཡིག་གི་དེ་ཚང་མ་དེ་རྒྱ་ཡིག་ག་བསྒྱུར་རྒྱུ། དེ་གི་རྒྱལ་གཅེས་ཆོས་གཅེས་གི་ཡིན་ཚུལ་གི་ད་བཅའ་ཁྲིམས་རྩ་ཁྲིམས་བཅའ་ག་ཡིན་ཚུལ་གི་ད་ཞེ་གི་ཁོ་ཚོ་ང་ཚོ་ལ་ད་སྤུ་གུ་ཆུང་ཆུང་འདི་ནས་འདི་ཟིག་གོ་ནི་ར་ད་དེ་ཚོ་ངག་བརྗོད་བཏང་གབ་ཅིག་ནི་ད་ཀླད་པ་ཅིག་ནི་ད་ར་ད་ཞེ་གི་ཧ་ལས་གི་བོད་ནང་ད་དམ་དྲག་ཧ་ལས་རེད། ད་ཞེ་གི་མང་པོ་ཟིག་བཤད་གི་ཡོད་རེད། ད་ང་ཚོ་ལོ་ངོ་70་ཟིག་རིང་རྒྱལ་རིན་པོ་ཆེ་ཁོང་རང་ཐུགས་རྗེ་བཀའ་དྲིན་གི་ཡིན་ཚུལ་གི་ད་རུང་ང་ཚོ་བོད་པ་ཟེར་ནི་ད་ར་འདི་མོ་ཟིག་ཡོད་རྒྱུ་རྒྱལ་རིན་པོ་ཆེ་བཀའ་དྲིན་ཉག་གཅིག་ལ་བརྟེན་ནི་ཡོད་རེད་བ། ད་རུང་ཡིན་ན་ང་ཚོ་བོད་ནང་གི་ཁོ་ཚོའི་དད་པ་དང་འོ་ནི་དེའི་དད་པ་ད་ར་ཁོ་རང་ཡིད་ཆེས་གི་ཡིན་ཚུལ་གི་ནམ་ཡང་ང་ཚོ་དེ་འགྱུར་བ་དེ་ཡོད་མ་རེད། ཁོ་ཚོ་ལ་ཚེ་རོགས་དང་ནི་ནང་མི་རེད། ཚང་མ་ལ་དཀའ་ངལ་ཡོད་རེད། ཚེ་རོགས་ལ་དཀའ་ངལ་ཡོད་རེད། ཡིན་ན་ཡང་ཁོ་ཚོས་དེ་བློས་བཏང་ནི་ད་ར་རྒྱལ་རིན་པོ་ཆེ་གི་དད་པ་དང་སོ་སོ་མི་རིགས་བོད་མི་རིགས་ཀྱི་སྐད་དང་རིག་གཞུང་ལ་ནམ་ཡང་གི་ཡིན་ཚུལ་གི་འདི་སེམས་དུ་ཤི་ནི་མ་རེད་ཟེར་རྒྱུ་དེ་མོ་ཟིག་རེད། རེད། བཀའ་དྲིན་ཆེ། འཆི་མེད་ལགས། ད་ད་ལྟ་ཡིན་ན་ཁྱེད་རང་གིས་རྒྱ་ནག་གི་ཁྲིམས་དང་སྒྲིག་གཞིའི་འོག་ན་ཡོད་པའི་གནས་ཚུལ་དང་དེ་ལག་ལེན་བྱེད་ཀྱི་ཡོད་མེད་དེའི་སྐོར་ཅིག་ཡོད་གསུངས་པ་རེད་བ། ད་ཁྱེད་རང་ཡིན་ན་བོད་དོན་ལས་འགུལ་བ་ཆེས་རྒྱུན་རིང་པོ་ཅིག་རེད། ཉེ་བའི་ཆ་ནས་ང་ལ་དོ་སྣང་འདི་བྱུང་། ངོ་མ་ཡིན་ན་རྒྱ་ནག་གི་རྩ་ཁྲིམས་དང་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་འོག་ན་འདི་འདྲའི་འདི་འདྲའི་ཡོད་རེད། ད་ར་ས་གནས་ཡོང་རེད་ལག་བསྟར་བྱེད་ཀྱི་ཡོད་མ་རེད། ཨ་ནི་ཁྲིམས་དང་རྩ་ཁྲིམས་ལག་བསྟར་བྱེད་དགོས་གི་ཟེར་ནས་ང་ཚོ་འབོད་སྐུལ་ཅིག་བྱེད་ཡ་ཞིག་ཡོད་རེད་བ། རེད། ད་ད་ལྟའི་ཆ་ན་ངས་འདི་གའི་ད་དེ་ག་ལ་རྒྱ་ནག་གི་བཅའ་ཁྲིམས་དང་སྒྲིག་གཞི་དེ་འགྱུར་བ་བཏང་བྱས་ནས་ད་ཁྲིམས་ཀྱི་སྒང་ན་དཔེ་ཅིག་བཞག་ཡིན་ན་རྒྱ་ནག་དབུས་གཞུང་གི་བུ་གུ་ཆུང་ཆུང་ལ་སློབ་སྦྱོང་བྱེད་ཡ་གི་ཅིག་རྩ་ཁྲིམས་ཅིག་ཡོད་རེད། དེའི་ནང་ན་ངོ་མ་ཡིན་ན་བུ་གུ་ལོ་བྱིས་པ་ཆུང་ཆུང་ཡིན་དུས་སྒང་ལ་ཨ་ནི་ས་གནས་ཀྱི་མི་རིགས་དེ་གི་སྐད་ཡིག་བསླབ་ན་འགྲིག་གི་ཡོད་ལབ་རེད། དེ་ལས་འདས་པའི་ལོ་ཁ་ཤས་ནང་འགྱུར་བ་བཏང་བྱས་ནས་ད་ཀྲུང་གོ་རྒྱལ་ཁབ་ཁོངས་ན་ཡོད་ནོ་གི་ས་གནས་གཉིས་ཚང་མ་གི་རྒྱལ་ཁབ་ཀྱི་སྐད་ཡིག་དེ་བེད་སྤྱོད་གཏང་དགོས་ཟེར། ད་རྒྱ་སྐད་བསླབ་དགོས་ཟེར་ནས་བྱས་པ་རེད་བ། དེ་བཞིན་དུ་ཡང་ངའི་དྲི་བ་དེ་དེ་ད་རྒྱ་ནག་གཞུང་གི་རྩ་ཁྲིམས་དང་ཁྲིམས་དང་སྒྲིག་གཞི་གི་འོག་ནས་དེ་འདྲའི་བཟོ་དུས་སྒང་ལ་ཨ་ནི་ང་ཚོ་གི་ཅིག་དགོས་འདུན་བཏོན་ཡ་དེ་ཁྲིམས་དང་སྒྲིག་གཞི་ལག་བསྟར་བྱེད་དགོས་ཟེར་ཡ་དེ་མེད་པ་ཆགས་ཀྱི་ཡོད་རེད་བ། དེ་བྱས་དུས་སྒང་ལ་ད་ཅིག་ལས་འགུལ་པ་ཅིག་ཡིན་པའི་ཆ་ནས་དེ་ལ་གདོང་ལེན་ག་འདྲ་བྱས་ནས་བྱེད་དགོས་རེད། ཐོག་མ་དེ་ལ་ཡ་ད་དཔལ་ལྡན་ལགས་གསུངས་པ་ནང་བཞིན་རེད། དངོས་ཡོད་གནས་ཚུལ་ལ་ཡ་ང་ཚོས་ཀྱི་དུས་རྒྱུན་དུ་ལས་འགུལ་སྤེལ་དུས་སྐབས་སུ་ཐབས་ཇུས་དང་ལྡན་པའི་ཐོག་ནས་བྱས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཐབས་ཇུས་དང་ལྡན་པའི་བྱེད་པའི་སྐབས་སུ་ཐོག་མ་དེ་ལ་ཡ་དེ་ཞིབ་འཇུག་བྱས་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། གཉིས་པ་ལ་ང་ཚོ་དེ་སྒྲིག་འཛུགས་དང་དེ་ཚོ་ལ་ལྟ་དུས་སྐབས་སུ་ང་ཚོ་ལ་ད་གུ་ཡངས་ཡངས་ཆགས་ཡ་གི་གོ་སྐབས་ཅིག་ཡོད་པ་ཡིན་ན་འདི་བོད་ནང་གི་བོད་མི་ཚོ་མང་ཆེ་འགན་འཁྱེར་བྱས་འདི་ལག་བསྟར་བྱས་པ་རེད་བ། ད་ཆོས་ལུགས་རང་དབང་ཡིན་ནའི་རེད། བོད་སྐད་སྦྱང་ཡ་ཡིན་ནའི་རེད། ག་རེ་ཡིན་ནའི་ཐོག་ནས་ཁོ་རང་ཚོས་ཀྱི་གང་ཐུབ་ཐུབ་བྱས་པ་རེད། ད་ད་ལྟ་སྒྲིག་འཛུགས་དང་འདི་ཚོ་བརྗེ་པོ་ལོག་པའི་སྐབས་སུ་ཨ་ནི་ང་རང་ཚོ་ལ་ཡ་ད་དམིགས་བསལ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་གི་འགན་དེ་གཅིག་པ་རེད། ག་རེ་རེད་ལབ་ནས་ཞུས་པ་ཡིན་ན་བོད་ནང་གི་བོད་མི་ཚོ་གི་དཀའ་ལས་བརྒྱབ་པ་འདི་ང་ཚོ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་བཀྲམ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་དང་མ་ཟད་ད་ལྟ་ད་ཁྲིམས་དེ་བརྗེ་པོ་ལོག་པའི་སྐབས་སུ་བོད་མི་མང་ཅིག་ད་བཙོན་ཁང་ནང་ལ་འགྲོ་ཡ་དང་ཨ་ནི་ཁོང་ཚོ་ལ་དམ་དྲག་བྱེད་ཡ་དེ་རྦད་ཤུགས་ཆེ་རུ་ཆགས་ཡོད་རེད་བ། འདིའི་སྐབས་སུ་ཨ་ནི་ང་རང་ཚོའི་གི་ལས་འགན་ཡང་འགོ་ནས་ཆབ་སྲིད་བཙོན་པ་ག་རེ་བྱས་ནས་འགྲོ་གི་ཡོད་རེད། ཨ་ནི་དོན་དག་མེད་པའི་ཐོག་ནས་ཁོང་ཚོ་བཙོན་ཁང་ནང་ལ་བསྡད་པ་འདི་ཚོ་སྐོར་ལ་ཡ་སྒྲུང་དེ་ཚོ་ང་ཚོ་མུ་མཐུད་ནས་བཏོན་བྱས་རེད་བ། ཨ་ནི་ད་ལྟ་ཁྲིམས་འགལ་ལས་ཀ་ད་ཆགས་བསྡད་ཀྱི་ཡོད་རེད། བོད་པ་ག་རེ་བྱས་པ་ཡིན་ནའི། རེད། སོང་ཙང་ཨ་ནི་ཁྲིམས་འདི་ཚོ་གི་སྐོར་ལ་ང་ཚོ་གི་གསལ་བཤད་བྱས་བྱས་རེད་བ། རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཁྲིམས་འདི་རྒྱ་ནག་གཞུང་གི་ཁྲིམས་འདི་ཚོ་གང་གང་རྒྱལ་སྤྱིའི་ལུང་པའི་གི་ཁྲིམས་ཀྱི་འགལ་ཟླ་ཆགས་ཀྱི་འདུག་རེད་བ། རེད། ཁོ་རང་ཚོས་ཀྱིས་ད་སྔོན་མ་གྲངས་ཉུང་མི་རིགས་ལ་རྒྱབ་སྐྱོར་ཡོད་ལབ་བྱས་ད་ལྟ་དེང་སང་རྒྱ་སྐད་རང་རྒྱབ་དགོས་ཡོད་ལབ་ཡིན་ནའི་རེད་བ། ང་ཚོ་གི་མི་རིགས་ཀྱི་ངོ་བོ་དེ་ཐ་དད་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། དེ་སོང་ཙང་རྒྱལ་སྤྱིའི་ལུང་པའི་ཁྲིམས་བརྒྱུད་ནས་ང་ཚོས་ཀྱི་བོད་དང་རྒྱ་ནག་བར་དུ་བོད་པ་གཅིག་དང་རྒྱ་མི་གཅིག་བར་དུ་ལ་རྦད་ངོ་བོ་དེ་ཐ་དད་ཡིན་ཟེར་ན་ནི་ང་ཚོས་ཀྱི་སྟོན་ཐུབ་པ་ཡིན་ན། ང་རང་ཚོ་གི་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ཡང་ང་རང་ཚོ་གི་སོ་སོའི་གི་སྐད་ཡིག་སྦྱང་ཡས་ཀྱི་ཐོབ་ཐང་འདི་ཚོ་ཡོད་རེད། ཐོབ་ཐང་འདི་ཚོ་ང་ཚོ་བེད་སྤྱོད་བཏང་བྱས་རེད་བ། བཙན་བྱོལ་ནང་ལ་ཡོད་མཁན་འདི་ཚོ་འདི་འགན་འཁྱེར་བྱས་ཨ་ནི་ང་ཚོ་རྒྱ་ནག་གཞུང་ལ་ཤུགས་རྐྱེན་ཐེབས་ཡས་ཀྱི་གོ་སྐབས་ལམ་ཁ་ཅིག་མཐོང་གི་འདུག་ལ། ལགས་སོ་ལགས་སོ། རྣམ་སྐྱིད་ལགས། ད་དེ་རིང་གི་ཚོགས་འདུ་འདིའི་སྐབས་ལ་ཁྱེད་རང་གི་ཉམས་མྱོང་ཟེར་ན་རེད། ད་བཙོན་ཁང་ནང་སོང་བའི་མནར་གཅོད་གནང་ཡ་དང་དེ་འདྲའི་དགོངས་པ་ཞིབ་ཚགས་པོ་གསུངས་སོང་། ཨ་ནི་མཐའ་མ་དེ་ཡིན་ན་ཁྱེད་རང་གི་ད་ཅིག་ཨ་རིའི་གཞུང་ཡིན་ན་རེད། ཨ་རིའི་མི་མང་གི་ཅིག་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་པ་ཟེར་འབོད་སྐུལ་ཞུས་སོང་ཨ། ཨ་ནི་ཁྱེད་རང་གི་ད་ཅིག་ད་འབོད་སྐུལ་ཞུས་ནས་ ཁྱེད་རང་གི་རེ་བ་འདྲ་བོ་ག་འདྲ་ཞིག་བྱེད་ཀྱི་ཡོད། འདི་བ་ན་ཡོང་ཡོད་མི་དེ་ཚོ་ཚོའི་ཚོར་སྣང་འདྲ་བོ་ག་འདྲ་ཡོང་གི་འདུག་ཨ་ནི་ཁྱེད་རང་གིས་ད་ཨ་རིའི་གཞུང་དང་རྒྱལ་སྤྱིའི་སྤྱི་ཚོགས་ལ་རེ་བ་ག་རེ་བྱེད་ཀྱི་ཡོད། ད་གཙོ་བོ་ཡིན་ཚིག་གི་ང་ཚོ་བོད་ཟེར་རྒྱུ་དེ་ཞིག་གླེང་གི་ཡོད་རེད། ཡིན་ན་ཡང་ད་ད་ལྟ་གནས་སྟངས་ཀྱི་བོད་ནང་གི་དཀའ་ངལ་དེ་བལྟས་བསྡད་དུས་ང་ཚོ་ལ་ཅིག་བོད་ནང་གི་མཉམ་འབྲེལ་རྒྱལ་ཚོགས་རེད། ཅིག་ཨ་རི་རེད། ཚང་མ་གི་ཅིག་ང་ཚོ་ལ་ཅིག་ཤུགས་ཐོག་ཡ་གི་ཅིག་དེ་མིན་ཟིག་ང་ཚོ་ལ་བོད་ནང་ང་དེ་ཤུགས་ཆི་ཟིག་དགོས་ནི་རེད་གོ། ད་རོགས་སྐྱོབ་ཟིག་དགོས་ནི་ར། ད་དེ་གནོན་ཤུགས་དང་རྒྱ་ནག་གཞུང་གི་ཡིན་ཚིག་གི་ད་གནོན་ཤུགས་གི་འོག་ནས་ཡིན་ཚིག་གི་ང་ཚོ་ལ་ཅིག་གནོན་ཤུགས་མི་ཡོང་སྤྱད་གི་ཡིན་ཚིག་གི་དེ་སོ་སོའི་རང་དབང་དུ་ཡོད་པ་གི་དེ། དེ་ང་ཚོ་ལ་ད་རུང་དེ་ཤུགས་དེ་ཡོང་ཐུབ་གི་མི་འདུག་གི། མ་འདུག་དེ་ད་རུང་ཨ་རིའི་གཞུང་གི་ཡིན་ཚིག་གི་ད་ད་ལན་ང་གོ་རྒྱུ་གོ་སོང་། ཨ་རིའི་གཞུང་གི་ཡིན་ཚིག་གི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ནོ་གི་ཡིན་ཚིག་གི་གྲོས་འཆར་ཟིག་ཁོང་རིག་ཡིན་ཚིག་གི་ད་བརྟན་བཞུགས་ཕུལ་ཡོད་ནི་རེད་ཟ། དེ་ལག་བསྟར་ཕབ་རྒྱུ་དེ་ཞིག་གཙོ་བོ་ཟེར། དེ་མི་ཚད་གི་ད་རུང་ཁྲིམས་ཡིན་ཚིག་གི་ཆ་ཚིག་ཡིན་ཚིག་གི་གཏན་འབེབས་བྱས་ཡོད་ནི་རེད་ཟེར། དེ་ཡིན་གཅིག་མིན་གཉིས་གི་ལག་བསྟར་ཕབ་རྒྱུ་དེ་ཞིག་གལ་ཆེན་པོ་ཟིག་རེད། གལ་སྲིད་ང་ཚོས་ལག་བསྟར་ཕབ་ཡོད་རེད་ཟེར་ནས་ན་ཡང་ཅིག་དེ་མོ་ད་ཨ་ར་པ་ར་བ་ར་བཞག་བཞག་ཡིན་ན་ང་ཚོ་བོད་ནང་གི་ད་ཆི་དགོས་རེད། ང་ཚོ་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་གཞུང་ལ་ཞིག་ང་ཚོ་ཞིག་རེ་བ་ཆེན་པོ་བཅངས་འདུག་ཡོད་རེད། དེ་ཞིག་ཨ་རི་གཞུང་གི་ཡིན་ཚིག་གི་ད་རུང་ཅིག་དེ་ལས་ཤུགས་ཆེ་ཟིག་རྒྱག་རྒྱུ་དང་ང་ཚོ་བོད་ད་རྒྱབ་སྐྱོར་ཟིག་གནང་རྒྱུ་ཞིག་གལ་ཆེན་པོ་རེད་ཟེར་རྒྱུ། ང་ཚོ་བོད་ནང་ན་ཡོད་རྒྱུ་དེ་ཚོ་ལ་ཞིག་ད་སོ་སོ་ཡོད་སྤྱི་ཚོགས་ནང་ཡོད་རེད། ད་རྒྱ་ནག་གི་གནོན་ཤུགས་གི་འོག་ནས་ད་སོ་སོ་མི་ཚེ་གི་སྐྱེལ་ཡ་འཚོ་བ་སྐྱེལ་ཡ་གི་ཡིན་ཚིག་གི་ད་དེ་དཀའ་ངལ་ཡོད་གི། ལ་ལ་ཤི་སོང་ན་བསམ་རྒྱུ་གི་ང་ཚོ་མང་བོ་ཡོད་རེད། དེ་ཡིན་གཅིག་མིན་གཉིས་གི་ང་ཚོ་ལ་ཅིག་རྒྱབ་སྐྱོར་ཟིག་ཤུགས་ཆེ་ཟིག་གནང་རྒྱུ་ཞིག་གལ་ཆེན་པོ་ཡིན་ཟེར་རྒྱུ། ཐུགས་རྗེ་ཆེ། ང་བོད་མདོ་དབུས་ཁམས་གསུམ་གི་སྟོང་ཕྲག་མང་པོ་གི་ཆེད་དུ་ད་ང་ཚོ་བོད་ནང་གི་སྤྱི་ཚོགས་ནང་ཡོད་ནོ་བོད་ཚང་མའི་དེ་ཚང་མའི་གི་ཆེད་དུ་གི་ཡིན་ཚིག་གི་ཁོ་ཚོའི་ཚབ་བྱས་ནས་ད་ར་ཐུགས་རྗེ་ཆེ་ཞུ་བ་དང་། ད་རུང་ང་ཚོ་ལ་རྒྱབ་སྐྱོར་མུ་མཐུད་གི་གནང་རོགས། དེ་ལས་ཤུགས་ཟིག་རྒྱབ་སྐྱོར་ཟིག་གནང་རོགས་ཟེར་ནས་ད་འབོད་སྐུལ་ཞུ་བ་ཡིན། ཁ་དྲོ་བཀྲ་ཤིས། ཐུགས་རྗེ་ཆེ། ལགས་སོ། འཆི་མེད་ལགས། དྲི་བ་ཐ་མ་དེ་ཡིན། དེ་རིང་གི་ད་བཙན་དབང་འོག་ཏུ་ཡོད་པའི་ཆོས་དད་ཟེར་བའི་ཚོགས་འདུ་འདི་སྒང་བོད་པ་ཁོ་ན་ཙམ་མ་རེད། ཝེ་གར་དང་ཧྥ་ལུང་གོང་། ཧོང་ཀོང་། དེ་འདྲའི་མང་པོ་ཅིག་ད་རྒྱ་ནག་གི་བཙན་འོག་ན་ཡོད་པའི་གི་མི་ཚང་མ་རང་རང་སོ་སོ་གི་མི་རིགས་ཡིན་ན་རེད། སོ་སོ་གི་གནས་སྟངས་ཐོག་ནས་དཀའ་ངལ་ཅིག་གསུངས་ཡོད་རེད། ད་ལྟ་གི་དེ་ཚོགས་འདུ་ཆེན་པོ་ཅིག་རེད། ཨ་རིའི་གྲོས་ཚོགས་ནང་རེད། ཁྱབ་བསྒྲགས་ཆེན་པོ་རེད། ད་ལྟ་གི་ཚོགས་འདུ་འདི་ལ་ཁྱེད་རང་གིས་ད་རེ་བ་ག་རེ་བྱེད་ཀྱི་ཡོད་ད། ད་ལྟ་དུས་ཚོད་དེ་ལ་ཨ་རིའི་གཞུང་དང་གྲོས་ཚོགས་ནང་བལྟ་བ་ཡིན་ན། དུས་ཚོད་སྐར་ཆ་གཅིག་གཅིག་ལ་ཡར་འགྱུར་བ་ཐེབས་བསྡད་ཡོད་རེད། རེད་རེད་རེད། རེད་བ། སོང་ཙང་གཞུང་གི་ངོས་ནས་ད་ལྟ་དམིགས་བསལ་རེ་བ་དེ་ངས་ད་ལྟ་མཐོང་གི་མི་འདུག་ག་ཅི་ལབ་ན་ང་རང་ཚོ་ངོས་ནས་བོད་པ་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་ང་ཚོའི་ལས་འགན་ག་རེ་ལབ་ན་དུས་རྒྱུན་དུ་གཞུང་ག་རེ་ཡིན་ནའི་དམར་མོ་ཡིན་ནའི་སྔོན་པོ་ཡིན་ནའི་ང་ཚོ་དེ་སླེབས་དགོས་ཡ་དེ་དང་ཞུ་གཏུག་ལས་འགུལ་སྤེལ་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། སོང་ཙང་ང་ཚོའི་གི་ངོས་ནས་གོ་སྐབས་ག་རེ་སླེབས་ཡིན་ནའི་སྡིངས་ཆ་ག་རེ་ཡོད་ནའི་དེ་ཚོ་གང་ག་ལེན་བྱས་ཨ་ནི་བོད་ནང་གི་གནས་སྟངས་སྐོར་ལ་ཡ་གསལ་བཤད་བྱས་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད་བ། དེ་དང་མཉམ་དུ་ཨ་ནི་ད་ལྟ་དམིགས་བསལ་ད་དཔལ་ལྡན་ལགས་གསུངས་ནང་བཞིན་རེད། ཆོས་ལུགས་གཞན་དག་ནས་མ་འདྲ་མི་རིགས་མ་འདྲ་བ་མང་པོ་ཅིག་སླེབས་ཡོད་རེད་བ། ང་ཚོ་གང་ག་མཉམ་དུ་འཛོམས་དུས་སྐབས་སུ་མཉམ་རུབ་བྱས་བྱས་ཨ་ནི་ང་རང་ཚོའི་གི་ཐོག་ནས་ད་ལས་འགུལ་མ་འདྲ་བ་ག་རེ་ཅིག་སྤེལ་ཐུབ་ཀྱི་འདུག་གོ་སྐབས་ག་རེ་གསར་བ་སྤེལ་གྱི་འདུག་ལམ་ཁ་གསར་བ་ག་རེ་འདུག་ཟེར་ནས་འདི་ང་ཚོ་གི་བསམ་བློ་བཏང་བྱས་ཕར་ཚུར་འབྲེལ་བ་ཡག་པོ་བཟོས་པ་ཡིན་ན། ཨ་ནི་མུ་མཐུད་ནས་ཚོགས་པ་གཅིག་ཡང་མིན་ན་ད་ལྟ་དེ་ག་ལབ་དགོས་རེད། སྡིངས་ཆ་གཅིག་ལ་རེ་བ་བརྒྱབ་ནས་བསྡད་དགོས་མ་རེད་བ། དེ་ད་ལྟ་འདི་སྡིངས་ཆ་གཅིག་རེད། ཡིན་ན་ཡང་འདི་ནང་བཞིན་ད་ང་ཚོ་སྡིངས་ཆ་10་20་ག་འདྲས་སྟོན་ཐུབ་ཀྱི་རེད་པས་ཟེར་ན་ནི་འདི་ང་ཚོ་གྲོས་བསྡུར་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དམིགས་བསལ་འབྲེལ་བ་བཟོས་པ་དེ་ད་རིང་ངེད་ཀྱིས་ཧ་ཅང་གི་ཡག་པོ་བྱུང་སོང་བསམ་གྱི་འདུག་རེད་བ། འདི་དང་མཉམ་དུ་ཨ་ནི་གྲོས་ཚོགས་འཐུས་མི་དང་ཨ་ནི་དམིགས་བསལ་གྲོས་ཚོགས་འཐུས་མི་གི་ལས་ཁུངས་ནང་ལས་ཀ་བྱེད་མཁན་ཁ་ཤས་ཤིག་མཉམ་དུ་འབྲེལ་བ་ཡག་པོ་ཆགས་སོང་། འདི་བྱས་ནས་མུ་མཐུད་ནས་ཁོང་ཚོ་མཉམ་དུ་ཞུ་གཏུག་ལས་འགུལ་ཐོག་ནས་ང་ཚོ་གི་མུ་མཐུད་ནས་ཚོགས་འདུ་ཚོགས་ཡ་དང་ཨ་ནི་ད་ལྟ་རྣམ་རྒྱལ་ལགས་དེ་ལ་ཉི་མ་ཁ་ཤས་ཞུ་ཡ་རེད་བ། དེ་སྐབས་སུ་ཨ་ནི་ཁོ་རང་ཚོ་མུ་མཐུད་ནས་འབྲེལ་བ་བྱས་བྱས་ཨ་ནི་བོད་ནང་གི་གནས་སྟངས་དངོས་གནས་ག་རེ་ཡིན་མིན་དེ་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་རྒྱག་ཡ་གི་གོ་སྐབས་ཅིག་རག་པ་ཡིན་ན་ངས་ཀྱི་དེ་དངོས་གནས་གྲུབ་འབྲས་ཡག་པོ་ཐོན་རེད་བསམ་གྱི་འདུག་ཡིན་ན་ཡང་ཚོགས་འདུ་གཅིག་ནས་ལན་ལམ་སང་རྒྱག་གི་མ་རེད། ར་ང་ཚོ་ཆབ་སྲིད་བཙོན་པ་གང་ག་བློས་བཏང་ཡ་དེ་ཁོ་རང་ཚོ་ལ་ད་ལྟ་དེ་སྟོབས་དེ་ཡོད་མ་རེད། ཡིན་ན་ཡང་ང་ཚོ་མུ་མཐུད་ནས་རྟག་པར་རེ་བཞིན་ཐབས་ཇུས་དང་ལྡན་པའི་ཐོག་ནས་བྱས་པ་ཡིན་ན་གྲུབ་འབྲས་ཐོན་གྱི་རེད། དངོས་གནས་ཐོན་གྱི་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་གི་བཙན་དབང་འོག་ཏུ་ཡོད་པའི་ཆོས་དད་ཟེར་བའི་ཚོགས་འདུ་འདི་གོ་སྒྲིག་བྱེད་མཁན་ཡིན་ན། ཅིག་རྒྱལ་སྤྱིའི་བོད་དོན་རྒྱལ་སྤྱིའི་ལས་འགུལ་ཁང་དང་། ད་ག་ནང་བཞིན་གྱི་ཝེ་གར་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ། ཧོང་ཀོང་གི་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ། ཧྥ་ལུང་གོང་གི་འགྲོ་བ་དེ་འདྲའི་གི་ད་ཚོགས་པ་མང་པོ་ཅིག་མཉམ་འབྲེལ་གྱིས་དེ་རིང་གི་ཚོགས་འདུ་འདི་གོ་སྒྲིག་བྱས་ཤག་ཨ་ནི་དེ་རིང་གོ་སྐབས་འདི་དང་བསྟུན་ནས་རྣམ་རྒྱལ་ལགས་དང་ཨ་ནི་འཆི་མེད་ལགས་རྣམ་པ་གཉིས་ཀྱིས་ད་ཨ་མི་རི་ཀ་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་མདུན་དུ་བ་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཡིན་ཡིན། ཐུགས་རྗེ་གནང་། བ་ནི་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གི་རྒྱང་སྲིང་གི་ལས་རིམ་འདི་ཙམ་བཞག་ཡོད་ན། ད་ང་རང་སྒེར་གྱི་ངོས་ནས་མི་མང་ལ་གནས་ཚུལ་མཁོ་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ལ་མཐོང་ནས། ཨ་ནི་དཔལ་ལྡན་རྒྱལ་དང་མཉམ་དུ་གླེང་མོལ་ཞེས་པའི་ལས་རིམ་ཞིག་གོ་སྒྲིག་བྱས་ནས་རྒྱང་སྲིང་བྱེད་ཀྱི་ཡོད། ཨ་ནི་ངའི་ལེ་ཚན་འདི་ལ་རྣམ་པ་ཚོ་གཟིགས་འདོད་ཡོད་པ་ཡིན་ན། ཨ་ནི་དཔལ་ལྡན་རྒྱལ་དང་མཉམ་དུ་བགྲོ་གླེང་ཞེས་པའི་ཡུ་ཊུབ་གི་ཅིག་བརྒྱུད་ལམ་དེ་རྣམ་པ་ཚོ་གི་རྗེས་འདེད་དང་ཨ་ནི་བརྒྱུད་སྐུལ་གནང་རོགས་གནང་།